It really came in for Vitality in Paris. Yeah, this is the flag of Tibet, you know? Yeah. Yeah, you're Chinese, man. You cannot see. Yeah, go back to your place then. Why? Because why are you harassing me? Do you want me to call security? Do you want me ཨོ་བཀྲ་ཤིས་བདེ་ལེགས། འདི་ད་ག་ལབ་དགོས་རེད། འདི་ཊོར་ན་མེན་ཊི་འདི་དཔེ་ཆེན་པོ་ཆགས་བསྡད་ཡོད་རེད་ཡ། འཛམ་བུ་གླིང་ཡོངས་ལ། བད་དམིགས་བསལ་རྒྱ་ནག་ལ་ཡིན་ན་ད་ལྟ་འདི་གེམ་འདི་དཔེ་ཤུགས་ཆེན་པོ་དར་བསྡད་ཡོད་རེད། ང་ཚོའི་ལོ་ཚད་ན་གཞོན་དཀྱིལ། འོ་འདི་ལ་ཨ་ནི་ངེད་ཀྱིས་ད་གོ་སྐབས་ཅིག་ལེན་ནས་ཨ་ནི་ང་རང་གི་མི་རིགས་ཀྱི་ངོ་བོ་ཅིག་སྟོན་ག་འགྲོ་དགོས་བསམ་སོང་ཡ། ཨ་ནི་འོ་འདི་གི་ཆེད་དུ་ཨ་ནི་ངས་བོད་རྒྱལ་དར་དང་འདྲ་འཁྱེར་ནས་འགྲོ་ཡ་འཆར་གཞི་བྱས་ཡིན། འདི་ང་རང་ཚོགས་པ་དང་འདྲ་ད་རང་མ་རེད། ང་རང་སྒེར་གྱི་འཆར་གཞི་བྱེད་རྒྱུ་རེད། ཡིན་ནའི་ཨ་ནི་ང་རང་ཚོ་ད་ང་ཚོ་འདི་གེམ་གཅིག་པ་རྩེ་མཁན་ང་ཚོ་བོད་པ་གྲོགས་པོ་ཅིག་གུ་རུབ་ཡོད་ར། ཨེ་འདྲ་ནང་ལ་ནི་ང་རང་ཚོ་ཕར་ཚུར་གྲོས་བསྡུར་བྱས་ནས་ཨ་ནི་འདི་ཐག་བཅད་རྒྱུ་རེད། ད་ང་རང་དངོས་གནས་འགྲོ་ཡ་ད་ང་རང་སྤུན་ཀྱག་ཆུང་ང་བུ་ཡོད་ར། ང་གཉིས་མཉམ་དུ་འགྲོ་ཡ་རྩིས་རྒྱག་ནས་འགྲོ་ཡིན་ཡོད། ཨ་ནི་ངའི་སྟབས་ཡག་ཅིག་ལ་ནི་ག་ལབ་དགོས་རེད། ང་ཚོའི་དབྱིན་ཇི་རོགས་པ་ཡ་གྲོགས་པོ་ཡ་མང་པོ་ཡོད་རེད། དེ་བས་མཉམ་དུ་སླེབས་མཁན། ནི་ད་ད་ལྟ་བི་ཌི་ཡོ་ཊུ་ཝི་ཊར་ལ་བི་ཌི་ཡོ་དེ་ཚོ་ནང་ལ་ད་ང་དང་སྤུན་ཀྱག་ཆུང་ང་གཅིག་པུ་མཐོང་གི་རེད། ག་ཅི་ཡིན་ལབ་ན་ང་ཚོ་བསྡད་ས་ལོགས་ཀ་རེད་ཡ། འདི་གི་ཡང་ད་ང་ཚོ་གྲོགས་པོ་མང་པོ་མཉམ་དུ་འགྲོ་རྒྱུ་རེད། འདི་གི་ལྟད་མོ་ཡི་མཉམ་དུ་ལྟ་ག་འགྲོ། ཨ་ནི་མཉམ་དུ་མི་གཞན་པ་ཚང་མ་སོ་སོ་སོ་ལུང་པ་རྒྱལ་དར་དང་འདི་འཁྱེར་སླེབས་འདུག་ཡ། ངའི་ལུང་པ་ཡུཀ་རེན་དང་ཧྥ་རན་སི་དང་སྦེལ་ཇི་ཡམ་དང་ཧྥིན་ལན་ཌི་དང་ཡོད་ར། ཌེན་མཱརཀ་དང་འདི་འདྲ་ཅིག་ངའི་དར་ལྕོག་དཔེ་མང་པོ་མཐོང་གི་འདུག་ཡ། འོ་འདི་གི་ང་རང་གི་བོད་པ་རྒྱལ་དར་ཅིག་འཁྱེར་ནས་འགྲོ་ན་ངས་ཡག་པོ་རེད་བསམ་བྱས་ངས་འཁྱེར་ནས་འགྲོ་ཡིན། རྒྱབ་ལོགས་ལ་དེ་ད་སི་ཊེཇ་གི་འགྲམ་ལ་ང་རང་རུ་སྒྲིག་ནས་བསྡད་དུས་སྐབས་སུ། ཨ་ནི་ངའི་འགྲམ་ལ་རྒྱ་མི་བུ་གཉིས་འདུག་ཡ། ཨ་ནི་ཁོ་གཉིས་ཀྱིས་རྒྱ་མི་རྒྱལ་ལག་པ་ལ་རྒྱ་མི་རྒྱལ་དར་དང་རྒྱ་མི་གི་ད་ག་རེ་སི་ལོ་གན་དང་འདྲ་རྒྱ་སྐད་ནང་བྲིས་སྐྱོར་མང་པོ་འཁྱེར་ཤག་ད་ག་རེ་ལབ་ཡོད་མེད་ད་ང་མགོ་ཚོས་མ་སོང་། ག་ལབ་ན་ང་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་ཨེ་འདྲ་མཐོང་དུས་སྐབས་སུ་ཨ་ནི་ཁོ་གཉིས་ཀྱིས་ང་ལ་སྐད་ཆ་དྲིས་སོང་། ཁྱོད་རང་ག་པ་ནས་ཡིན་འགྲོ་ལབ་སོང་ཡ། ཨ་ནི་དེ་དུས་སྐབས་སུ་ངེད་ཀྱིས་ང་ཡི་དེ་ངས་ཁྱོད་རང་གཉིས་ཚོད་དཔག་བྱེད་ད་ལབ་ཡིན་པ། ག་ལབ་ན་ངས་རྒྱལ་དར་མཐོང་ན་ངས་ཁྱོད་ཧ་གོ་རེད་ལབ་ཡ། ཁོ་གཉིས་ཀྱིས་ཧ་གོ་མེད་འགྲོ་ལབ་དུས་ཨ་ནི་ང་བོད་པ་ཡིན། དེ་ངས་བོད་རྒྱལ་དར་རེད་ཨེ་འདྲ་ལབ་ར། ཨ་ནི་ཨེ་འདྲ་ལབ་དུས་ཨ་ནི་ཁོ་གཉིས་ཀྱི་རྦད་དེ་རྣམ་འགྱུར་ཁོ་རང་འགྱུར་བ་འགྲོ་ཡ་ཤག་ཨེ་འདྲ་བྱས་བྱས་ཨ་ནི་ཁོ་རང་གཉིས་ཀྱིས་ཕར་ཚུར་ཁོ་རང་གཉིས་ནང་ཁུལ་ལ་རྒྱ་སྐད་སྐད་ཆ་བཤད། ཁོ་རང་ཚོ་ཕོན་ལ་ད་ལྟ་ཁོ་རང་ཚོ་ཝི་ཆེ་ཊི་གུ་རུབ་དང་འདྲ་འདུག་ཕར་སླེབས་དགོས་རྒྱ་མི་སྤུ་གུ་ཚོ། ཨེ་འདྲ་ནང་ལ་ཕར་ཚུར་གྲོས་བསྡུར་བྱས་བྱས་ནས་ཨ་ནི། བྱས་ནས་ཧབ་ཊའིམ་གེམ་གྱི་མེཆ་གི་ཧབ་ཊའིམ་དུས་ཚོད་སྐབས་སུ་ཨ་ནི་ང་དང་ངའི་འོག་མ་གི་བསྡད་ས་ལ་ཨ་ནི་ཁོ་ཚོ་བུ་དྲུག་བདུན་ཅིག་སླེབས། ང་གཉིས་ལ་ད་ཐུབ་ཚོད་ལབ་དགོས་རེད། ད་དང་པོ་གང་འདྲ་བྱས་ལབ་ན་བུ་གཅིག་གིས་ད་ད་ལྟ་ཊུ་ཝི་ཊར་ལ་བི་ཌི་ཡོ་ནང་ལ་མཐོང་གི་རེད་ཡ། བུ་རྒྱ་མི་བུ་ཞྭ་མོ་དཀར་པོ་གོན་མཁན་ཞིག་ད། ཁོ་ཡིས་ང་ལ་ཁ་ཐུག་ཁོ་རང་དཔུང་པ་ལ་ལག་པ་བཞག་ནས་ཁ་རྒྱ་སྐད་རྒྱག་ཡ་འགོ་བཙུགས་སོང་ང་ལ། ཨ་ནི་ངེད་ཀྱིས་ང་རྒྱ་སྐད་ཤེས་ཀྱི་མེད། ང་དབྱིན་ཇི་ནང་སྐད་ཆ་བཤད་དགོས་ན་བཤད་དགོས་ལབ་ཡིན་པ་ངས། ཨ་ནི་ཨེ་འདྲ་ལབ་དུས་སྐབས་སུ་ཨ་ནི་ཁོ་ཚོ་གིས་ཁྱོད་བོད་པ་མ་རེད། ཁྱོད་རྒྱ་མི་རེད། ཨེ་འདྲ་ལབ་སོང་། ཁྱོད་རྒྱ་སྐད་རྒྱབ་ཨེ་འདྲ་ལབ་སོང་ཡ། ཨ་ནི་ང་ཨེ་འདྲ་མ་རེད། ང་བོད་པ་ཡིན། ང་བོད་པ་གཙང་མ་གཙང་རྐྱང་ཡིན། འདི་ངའི་བོད་རྒྱལ་དར་རེད། ཨེ་འདྲ་སྟོན་དུས་སྐབས་སུ་ཨ་ནི་ཁོ་ཚོས་དེ་ཨེ་འདྲ་མ་རེད། ཁྱོད་ཚོའི་རྒྱལ་དར་གད་སྙིགས་རེད། ཁྱོད་ཚོའི་མི་མང་གད་སྙིགས་རེད། ཨེ་འདྲ་ལབ་སོང་། ཁོ་ཚོ་ཡིས་ད་སྐད་ཆ་བཤད་སྟངས་ཡོད་ར། ཨ་ནི་འདི་མ་ཟད་པ་ད་དུང་ཁོ་རང་ཚོའི་རྒྱ་མི་སྐད་ནང་ལ་ཚིག་གཙོ་བོ་འདྲ་མང་པོ་ལབ་སོང་། ད་ངས་ང་རྒྱ་སྐད་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ངས་ཏིས་ཏིས་མགོ་ཚོས་འདུག་ཡ། ཨ་ནི་འདྲ་བྱེད་དུས་སྐབས་སུ་ཨ་ནི་ང་ཡིན་ནའི་སེམས་པ་བཟོད་མ་སོང་ཡ། ཨ་ནི་ངེད་ཀྱི་སེ་ཀུ་རི་ཊི་དང་འདི་ཚོ་ལབ་ག་འགྲོ་ཡིན་པ། ཁོ་ཚོ་ང་ཨེ་འདྲ་ཐུབ་ཚོད་བཏང་གི་འདུག་ཨེ་འདྲ་ལབ་ག་འགྲོ་ཡིན་པ། ཨེ་འདྲ་ལབ་དུས་ཨ་ནི་ཁོ་ཚོ་ཡིས་ཏིས་ཚ་ག་ཚིག་གི་ཆ་ནས་ཁོ་ཚོ་ཕར་ཁོ་རང་ཚོ་ལ་བསྡད་ས་ལ་ལོག་འགྲོ་སོང་། ཨ་ནི་ངའི་བསམ་པ་ལ་ད་འདི་གི་ཨ་ནི་ད་ཚར་རེད་བསམ་སོང་ཡ་རྙོག་དྲ། ཨ་ནི་ཨེ་འདྲ་རེད་མི་འདུག་ག་ན་ན་ད་མཐའ་མ་དེ་ལ་ཨ་ནི་མེཆ་ད་ཚར་དུས་སྐབས་སུ་ཨ་ནི་ང་ཚོ་གི་ཊིམ་འདི་ཐོབ་ར། ཨ་ནི་དེ་སྐབས་སུ་མི་ཚང་མ་ད་རྦད་ཡར་ལངས་ནས་སྐད་རྒྱག་ར། སོ་སོ་ཊིམ་ཐོབ་དུས་མཐའ་མ་དེ་ལ། རེད་རེད། ཨེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་གི་གོ་སྐབས་ལེན་ནས་རྒྱ་མི་བུ་གཉིས་གསུམ་ཅིག་གིས་རྒྱབ་ལོགས་ལ་ངའི་རྒྱབ་ལོགས་ལ་ཁུ་སིམ་སིམ་སླེབས་ནས་ངའི་དཔུང་པ་སྒང་ནས་རྒྱལ་དར་རྦད་ཨེ་འདྲ་སྐོར་ཟིན་ནས་འཕྲོག་ནས་བྲོས་རོ། འོ་འདྲ་བྱས་ནས་ད་ག་ལབ་དགོས་རེད། ད་ཐུབ་ཚོད་རང་རོ། ག་ལབ་ན་མི་ཚང་མ་སོ་སོ་ལུང་པ་དང་སོ་སོ་མི་རིགས་དང་ངོ་བོ་ཕར་ད་ཨིན་ཇི་ཐོག་ལབ་ན་རེ་པི་རི་ཛེན་ཊི་བྱེད་ག་སླེབས་ཀྱི་ཡོད་ར། ཨ་ནི་ང་རང་ཅིག་མི་རིགས་ཨེ་འདྲ་ཅིག་རེ་པི་རི་ཛེན་ཊི་བྱེད་ཐབས་ཤེས་བྱེད་དུས་ད་ལམ་སང་རྒྱ་མི་བུ་ཨེ་འདྲ་གིས་ད་ཐུབ་ཚོད་བཏང་གི་ཚོར་དུས་ཨ་ནི་དཔེ་བློ་དཔེ་ཕམ་སོང་། རེད་རེད། ཨ་ནི་ང་རང་སེམས་པ་ལ་ག་རེ་བསམ་ཟེར་ན་ད་ང་ཧྥ་རན་སི་འདྲ་བོ་ལུང་པ་ཨེ་འདྲ་རང་དབང་ཡོད་རྒྱུ་ཨེ་འདྲ་ལུང་པ་ཅིག་ལ་ད་ཁོང་ཚོས་ང་ཚོ་ལ་ཨེ་འདྲ་ཐུབ་ཚོད་བཏང་ཐུབ་ཡོད་ན་ཨ་ནི་བོད་ལ་ད་ག་འདྲ་བྱེད་ཡོད་ན་ང་ཚོས་སུ་གང་ཅིག་ཨི་མེ་ཇིན་བྱེད་ཐུབ་མ་ར། འོ་འདྲ་བསམ་སོང་།